དེ་ནས་ད་ལྟ་ཝཱ་ཎ་སློབ་ཟུར་བསྟན་འཛིན་ཉི་མ་ལགས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཆོག་གི་མཛད་རྣམ་དང་དབུ་མའི་ལམ་གྱི་འབྲེལ་བ་ཐོག་ལ་གསུང་བཤད་གནང་རྒྱུ། Check, check. Check. ཐོག་མ་དེ་ལ་ཡ། འདི་ཕྱི་གཉིས་ཀྱི་སྐྱབས་གནས། ལྟ་བའི་མིག་དང་ཁོག་པའི་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བ་དང་ཆབས་ཅིག་གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པའི་གོང་དུ་སྤེལ་ལ་མདུན་ན་འདོན་པའི་གཙོ། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན་ཤོག་ཅེས་༸གོང་ས་མཆོག་གིས་མཛད་པའི་གསོལ་འདེབས་ཚིགས་སུ་བཅད་པའི་སྔོན་བསུས་ཏེ། མ་ཧཱ་པཎྜི་ཏ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་གུས་ཕྱག་དང་བཅས། གང་ཉིད་དགུང་གྲངས་84ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་བརྒྱར་ཞུ་རྒྱུ་ཡིན། འོ་དེ་སུ་ཚོགས་པ་ནས། མའིག་དེ་ཏག་ཏག་ཞིག་བྱེད་ད་དེ་རིང་ས་གནས་མི་ནི་སོ་ཊ་དབུ་མའི་ལམ་གཞོན་ནུ་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་དགུང་གྲངས་84ལ་ཕེབས་པའི་གི་སྐུའི་འཁྲུངས་སྐར་སྲུང་བརྩི་གོ་སྒྲིག་གནང་བཞིན་པ་རེད། ད་དེ་ལ་ཡ། ཐོག་མར་ང་རང་ལ་ཨ་ནི་དེ་རིན་པོ་ཆེ་གི་མཛད་རྣམ་སྐོར་ལ་ཡ་ནི་ཏོག་ཙམ་ཅིག་གི་ཞུ་ཐུབ་ས་རེད་པས། དེ་འདྲའི་འདྲ་ཅིག་ཞིབ་པ་ཞིག་བྱུང་སོང་། དེ་འདྲ་ཡིན་དུས། ཐོབ་ག་ལ་ཡ་བསམ་བློ་ཞིག་བཏང་དུས། ང་ར་བ་ཅིག་གི་སྐྱེས་ཆེན་དམ་པ་འདི་འདྲ་ཅིག་གི་མཛད་རྣམ་ལོ་རྒྱུས་ཞུ་ཡ་ལ་ཡ་སྤོབས་པ་ཏིལ་འབྲུ་ཙམ་ཅིག་མེད་དེ། ཡིན་པ་ཡིན་ནའི། རིན་པོ་ཆེ་གིས་ང་རང་ཚོའི་གི་བཙན་བྱོལ་སྒྲིག་འཛུགས་དང་བོད་བསྟན་སྲིད་མི་རིགས་ལ་ཡ་བཀའ་དྲིན་ཆེན་པོ་ག་འདྲ་ཅིག་ཡིན་པ། འདི་འདྲའི་ཧ་གོ་མཁན་མི་གཅིག་ཡིན་བསམ་པའི་སྤོབས་པ་ཆེན་པོ་ཅིག་སྐྱེས་བྱས་ངེད་ཀྱིས་ལགས་སོ་འགྲིག་རེད་ཞུས་པ་ཡིན། དེ་སེམས་ཚོར་དང་འབྲེལ་བ་ཆགས་ཀྱི་འདུག་དེ་ངེད་ཀྱི་གཤིས་ཀ་ཡིན། ད་འདི་ཡིན་དུས་ག་ནས་རིན་པོ་ཆེ་གི་མཛད་རྣམ་དེ། ད་ལྟ་གོང་དུ་རྣམ་པ་ཚོ་ཁ་ཤས་ཕེབས་གྲུབ་པ་རེད། ཁ་ཤས་ཕྱིས་སུ་ཕེབས་སོང་། འདིའི་སྐབས་ལ་ཡ། དེ་ཨ་ནི་རང་ཚོ་ཡུ་ཊུབ་ཐོག་ནས་ཨ་ནི་ཕལ་ཆེར་ག་རེ་ཟེར་དགོས་རེད། ང་རང་ཚོ་བརྙན་ཐུང་ཅིག་འདུག་སེ་བྱས་ནས་མཇལ་ཡ་གོ་སྐབས་བྱུང་སོང་། འདིའི་ནང་ལ་ཡ། ང་རང་ད་ལྟ་ལག་པ་ལ་ག་རེ་བྱུང་ཡོད་པ་འདི་ལས་ལྷག་ཅིག་འདུག་ཨ་ནི་ཕ་གི་ནས་གསུངས་ཚར་སོང་། འདི་ཡིན་དུས་ངེད་ཀྱིས་ད་འདི་བསྐྱར་ལྡབ་ཡང་ལྡབ་ཅིག་ཀློག་པ་བྱས་སྐར་མ་10་15ཅིག་འགོར་གྱི་འདུག་འདི་འདྲའི་ཆེད་ཨ་ནི་དུས་ཚོད་ཅིག་བཏང་བཞག་པ་ཡིན་ན། ཨ་ནི་ཐུགས་ཕན་ག་འདྲ་ཞིག་གསོས་ཀྱི་ཡོད་མེད་འདི་མགོ་གསོས་མི་འདུག་བ། འདིའི་ཆེད་ནས་ད་མདོར་བསྡུས་ཅིག་ད་ང་རང་ཚོ་སྐྱེ་བོ་ཕལ་པའི་གི་སྐད་ཆ་བཤད་པ་ནང་བཞིན་གོ་བདེ་པོ་ཚིག་ཉུང་ཉུང་ཨ་ནི་གཅིག་གི་དོན་དག་ཡོད་པ་ཞིག་མདོར་བསྡུས་ཅིག་ཞུ་ཡས་ཡིན་རིན་པོ་ཆེ་སྐོར་ལ་བ། དེ་ནས་གཅིག་གི་རྣམ་པ་ཚོ་ཡང་འདི་ནང་ལ་ངེད་ཀྱིས་མདོར་བསྡུས་ཞུས་པའི་ནང་ལ་ཡང་ཆད་ལྷག་ཡོང་སྲིད་ཀྱི་རེད། དང་པོ་ནས་ཞུས་པ་ཡིན་ན། སྐྱེས་ཆེན་དམ་པ་འདི་འདྲ་ཅིག་གི་མཛད་རྣམ། ད་ལྟ་དེ་ངའི་ལག་པར་ཡོད་པ་དེ་སྙིང་བསྡུས་ནང་ནས་སྙིང་བསྡུས་ཤིག་རེད། ད་དུང་དེ་འདྲའི་ཤོག་ལྷེ་གསུམ་བཞི་ཞིག་ཀློག་དགོས་ཀྱི་འདུག་ད་ཁྱེད་ཀྱིས་རྒྱས་པོ་ཞེ་པོ་ཅིག་ཀློག་དགོས་བྱུང་ན་དེ་རིང་ཞག་སང་ཉིན་གྱི་ཚར་གྱི་ཡོད་མེད་ངས་ཧ་གོ་མི་འདུག་དེ་ཡིན་དུས་ག་ནས་མདོར་བསྡུས་ཅིག་ཞུ་ཆོག་པ་བྱེད། ད་རིན་པོ་ཆེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཐོག་མར་ང་རང་ཚོ་བཙན་བྱོལ་འབྱོར་བ་ནས་བྱས་ནས་ དུས་ད་ལྟ་བར་དུ་ཡ། ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་ང་རང་བཞིན་ངུ་ཤོར་འདུག་ག་རེ་བྱས་ལབ་པ་ཡིན་ན། བཙན་བྱོལ་གྱི་སྒྲིག་འཛུགས་འདི་དང་། འདི་ན་ཡོད་པའི་གི་བོད་པའི་མི་ཚོ་གི་བསམ་བློ་བཏང་སྟངས་འདི་གང་ནས་གང་འགྲོ་གི་མེད་འདི་ངས་མགོ་ཚོས་མི་འདུག་ད་དུང་རེད་བ། ངས་ད་རིང་འདི་གྲ་འགྲིག་པོ་བྱས་སྙིང་རྗེ་པོ་བྱས་རྫིག་པོ་བྱས་ངས་འདི་ཀློག་བཞིན་འགྲོ་བ་ཡིན་ན་འགྲིག་འགྲོ་རེད། གལ་ཡོད་མ་རེད། ཡིན་པ་ཡིན་ནའི། ཚོར་བ་དང་ལྡན་པའི་སྒོ་ནས་ཅིག་མ་ཞུས་ན་འགྲིག་གི་མི་འདུག་ང་རང་ཚོ་གི་སྤྱི་ཚོགས་འདིའི་ནང་ལ་ཡང་བཀའ་དྲིན་ཆེན་པོ་སུ་ཡིན་བཀའ་དྲིན་ཆེན་པོ་སུ་མིན། ད་འདི་ཡང་ཅིག་འགྲེལ་བཤད་རྒྱག་དགོས་ཡས་ཀྱི་གནས་སྟངས་ཆགས་རེད་བ། གོང་ས་མཆོག་ལ་ཡིན་ནའི་གི་མཚན་སྨད་ཞུ་གི་འདུག་ང་རང་སྤྱི་ཚོགས་ནང་ལ་བྱུང་རེད། བོད་པ་རང་ནས། ཕྱིའི་མི་ནི། ཕྱིའི་མི་རྒྱ་མི་གི་མཚན་སྨད་ཞུ་བ་ལ་ཧ་ལས་མི་འདུག་ཀུ་ཅི་གསུམ་ལ་ཡོང་སྲིད་ཀྱི་རེད། ཁོ་རང་ཚོ་ང་ཚོར་དགའ་གི་ཡོད་མ་རེད། ཡིན་ནའི་ང་རང་ཚོ་བོད་པ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་འདྲ་ཆེན་པོ་ཅིག་བསྐྱངས་ནས་ང་རང་ཚོ་ལ་ཡ་གསོ་སྐྱོང་བྱེད་ཤེས་ཀྱི་མི་གཅིག་གིས་ད་དྲིན་ལན་ལོག་འཇལ་འདི་འདྲ་རེད། ང་རང་གི་ཨ་མ་གྲོངས་པའི་སྐབས་ལ་ང་དེ་ནི་ངུ་མ་མྱོང་། དེ་ནི་ངུ་མ་མྱོང་། ད་ཡིན་ནའི་ཁྱད་པར་མི་འདུག་ད་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འདྲའི་གི་མཚན་སྨད་ཞུ་ཡས་ཅིག་ཡོང་གི་ཡོད་རེད། རྩ་བའི་ང་རང་ཚོ་གི་སྤྱི་ཚོགས་འདིའི་ནང་ལ་ཡ་མི་བརྒྱ་ཆ་མང་ཆེ་ཡག་པོ་རེད། རེད་བ། ཡིན་ནའི་ད་ག་ལེ་ག་ལེ་མང་རུ་མང་རུ་འགྲོ་ཡས་འདྲ་བོ་ཞིག་མཐོང་འོང་འདུག་སྤྱི་ཚོགས་དྲ་རྒྱ་དང་འདི་ཚོ་གར་བལྟས་ཡོང་དུས་ག་ནས། བསམ་བློ་ངན་པ་འཁྱེར། ཀུན་སློང་ངན་པ་འཁྱེར་བྱས་སྡུག་ཅག་བྱེད་ཤེས་རྒྱུ་འདི་བྱེད་མཁན། ཁོ་རང་ཚོ་ད་སྡུག་ཅག་ཡིན་པ་ཅིག་འདིའི་ཁུག་ལ་ཡ་བསམ་བློ་མ་བཏང་བྱས་རྒྱུག་བྱས་ང་རང་ཚོ་སྤྱི་ཚོགས་ནང་དཔེ་མང་ཐོན་ཡོང་གི་འདུག་ད་དེ་རིང་ཁ་སང་། ད་གོང་ས་མཆོག་ལ་ཞུས་ཚར་བ་ལྟར་ད་དེ་རིང་ཁ་སང་ད་གནས་སྟངས་འདི་འདྲ་ཆགས་ཡོང་གི་འདུག་ད་ཟམ་གདོང་རིན་པོ་ཆེ་ལ། ཉེ་ཆར་ད་གྲོས་ཚོགས་ནང་ལ་ཁྱེད་རང་ཚོ་གཟིགས་གཟིགས་པ་རེད་བ། རྩ་ཁྲིམས་བཟོས་གནང་མཁན་གཅིག་གིས་གསར་འགོད་པས་ཀྱིས་བཅར་འདྲི་ཞུས་པའི་སྐབས་སུ་ལ་ཡ་དང་ལེན་གནང་བ་དེ་ལ་ཡ། ད་འདི་བཅའ་ཁྲིམས་འགྲེལ་བཤད་རྒྱབ་བྱས་ཡོ་བསྲང་བྱེད་ཀྱི་དུས་ཚོད་འདི་འདྲའི་ཅིག་ལ་ཡ། མི་མང་ནང་ལ་ཡ་ཅིག་གོ་རྟོགས་ལོག་པ་འགྲོ་བསྡད་དེ་གསལ་པོ་བཟོས་རེད། འདི་བཟོ་རྒྱུ་འདི་ལ་ནོར་འཁྲུལ་རེད། སྤྱི་ཚོགས་དཀྲུག་གི་འདུག་ཨ་ནི་ཅིག་མ་འོངས་པ་ལ་ནི་ཁྱེད་ཁ་བཙུམ་སྡོད་རོགས་བྱེད་ཞུ་ཡས་འདུག་ག་ནས་ག་བར་དཀྲུག་གི་རེད། ད་ང་རང་ཚོ་སྤྱི་ཚོགས་འདི་རེད་བ། དགོངས་པ་ཡག་པོ་བཞེས་དགོས་བསམ་གྱི་འདུག་ད། ང་ཚོ་རེད་བ། ང་རང་ཚོ་ད་ཕྱི་རྒྱལ་ལ་སླེབས་ཚར་རེད། ཕྱི་རྒྱལ་ཨ་རི་ཙམ་མ་རེད། དགོངས་པ་ག་བ་ཚར་བསྡད་ཚར་རེད་བ། དེ་ཡིན་དུས་ག་ནས་སོ་སོ་གཅིག་གི་མི་ཚེ་གཅིག་ཆགས། ཨ་ནི་ཁང་པ་མོ་ཊ་བྱས། དེ་ནི་གཅིག་གི་གྲ་འགྲིག་པོ་འགྲིག་ཡོད་བསམ་བྱས་ང་ཚོ་འདུག་སེ་འགྲོ་བས་ན། ད་ལྟ་གོང་ས་མཆོག་བཞུགས་ཡོད་རེད། ཟམ་གདོང་རིན་པོ་ཆེ་ལྟ་བུ་གི་བླ་ཆེན་སྐྱེས་ཆེན་དམ་པ་དེ་འདྲས་བཞུགས་ཡོད་རེད། ཁོང་རྣམ་པའི་བཀའ་དྲིན་གྱིས་ང་རང་ཚོ་ད་ལྟ་ཅིག་བོད་པ་ལ་ལྟོས་པའི་ཅིག་མགོ་བཀྱག་བཀྱག་ཅིག་དང་ཅིག་མ་འོངས་པའི་གི་བོད་པའི་གི་རྩ་དོན་གྱི་ཆེད་དུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ལག་པ་འཆང་ས་ཟེར་ནའི་རེད། དེ་ཅིག་སྙད་རྒྱབ་ས་ཟེར་ནའི་ཅིག་ད་ལྟ་ཡོད་རེད་བ། བཙན་བྱོལ་སྒྲིག་འཛུགས་ཅིག་ད་འདི་ད་ལྟ་ག་འདྲ་ཞིག་གནས་སྟངས་ཆགས་བསྡད་ཡོད་རེད་ད། འདི་ཡིན་དུས་ག་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཡ། ག་རེ་ཟེར་དགོས་རེད། ཚོགས་པ། སྤྱི་པའི་ཚོགས་པ་འདི་ཙམ་མ་ཡིན་པ། དེ་ནས་ཁྱེད་ཀྱིས་ད་ལྟ་འདིར་ཕེབས་པའི་གི་ཚོགས་པ་མང་པོ་ཞིག་འདུག་བ། དགོངས་པ་ཡག་པོ་བཞེས་བྱས་ཕྱག་ལས་ག་རེ་གནང་གི་ཡིན་ནའི་རེད་ད། དགོངས་པ་ཡག་པོ་བཞེས། བཙན་བྱོལ་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ཏག་ཏག་ཅིག་འགྲོ་གི་འདུག་པས་མི་འདུག་པས། གལ་སྲིད་དེ་འདྲས་ཅིག་འགྲོ་གི་མི་འདུག་ན་ཚོགས་པ་དེ་འདྲས་བཙུགས་བྱས་བཙན་བྱོལ་སྒྲིག་འཛུགས་དང་གོང་ས་མཆོག་ལ་ཡ་ ཐུགས་ཕན་གསོས་བཞག་ཅིག་དཀའ་ངལ་བཟོས་ཅིག་ཆགས་ཡོད་ན་མ་བྱས་ན་ཡག་གི་རེད་བསམ་གི་འདུག་ངའི་ལས་ཀ་འདི་རེད། ཁྱེད་རང་ཚོ་སྒེར་སོ་སོ་གི་མི་ཚེ་གཅིག་འདི་ནས་ཀྱི་ནག་པོ་ཆགས་ཡ་ཅིག་དང་བེད་སྤྱོད་མེད་ཀྱོག་སྤྱི་ཚོགས་འདི་ལ་ལམ་ལོག་པ་ཅིག་ཁྲིད་འགྲོ་ཡ་ཅིག་གནས་ཚུལ་མ་གཏོགས་གཞན་པ་གང་གང་ཕན་ཐོགས་མ་རེད་བསམ་གི་འདུག་དེ་ཡིན་དུས་ཀ་ནས་ཚོགས་པ་བྱེ་བྲག་གཅིག་ལ་ང་ཞུ་ཡ་གང་མེད། དམིགས་བསལ་གྱི་ད་ལྟ་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱེད་ཡོང་དུས་ཀ་ནས་དབུ་ཁྲིད་ཡང་དག་པ་ཡག་པོ་ཅིག་ཆགས་སྙིང་བྲོ་གི་འདུག་ན། སེམས་གཏིང་ལ་དགོངས་པ་ག་རེ་བཞེས་དགོས་ཟེར་ན། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་དང་། ད་གཞིས་ལུས་སྤུན་ཟླ་འདི་ཚོ་གི་ཆེད་དུ་ལ་ཡ་ག་རེ་ཅིག་བྱེད་ཐུབ་ས་རེད། ཕན་ཐོགས་ཡ་ཅིག་དེ་འདྲས་ཅིག་བསམ་བློ་བཏང་པའི་ཐོག་ནས་རོ། ལམ་མ་ནོར་བྱས། ག་པར་ཡིན་ནའི་གི་ལངས་ཕྱོགས་དང་ག་རེ་ཡིན་ནའི་གི་བརྟན་པོ་ཅིག་ནང་འགྲོ་ཐུབ་ཡ་ཅིག་གི་འབད་བརྩོན་གནང་རོགས་བྱེད་ཞུ་བ་ཡིན། ད་རིན་པོ་ཆེ་གིས་ཅིག་ག་རེ་ཟེར་དགོས་རེད། མཛད་རྣམ་དང་དེ་འདྲ་ཞུ་མ་དགོས་ཐོག་ནས་རོ། ངས་ག་རེ་ཞུ་ཡ་ཟེར་ན། མདོར་བསྡུས་ཅིག་རིན་པོ་ཆེ་ད་ད་ཁོ་རང་རྒྱ་གར་ས་ཐོག་ལ་ཆོས་ཐོག་ལ་འབྱོར་བ་ནས་བཟུང་ནས་ད་མ་ཌལ་ཧོ་སི་དང་སིམ་ལ་གི་སློབ་གྲྭ་ནས་འགོ་བཙུགས་བྱས། སློབ་དགེ་དང་ཆོས་དགེ་དང་། དེ་ནས་ཅིག་སློབ་སྤྱི་དང་། དེ་ནས་འགོ་བཙུགས་ཝཱ་ར་ཎ་སི་མཐོ་སློབ་ཀྱི་སློབ་སྤྱི་དང་ངེས་སྟོན་པ། ད་དཔེར་ན་ཆ་བཞག་ན་རིན་པོ་ཆེ་ལྟ་བུ་ཞིག་མཚོན་པ་ཡིན་ན། གཅིག་གི་བླ་ཆེན་བསྟན་བདག་བླ་ཆེན་ཁག་ནང་བཞིན་དགོན་པ་དེ་འདྲ་ཕྱག་བཏབ་པ་དེ་གང་ཡོད་མ་རེད་དེ། ཡིན་ནའི་ཝཱ་ར་ཎ་སི་གཙུག་ལག་སློབ་ཁང་འདི་རིན་པོ་ཆེས་ཕྱག་བཏབ་པ་རེད་ཞུ་བ་ཡིན་ན་མ་འགྲིག་ཡ་གང་ཡོད་མ་རེད། ཚང་མས་ཀྱིས་མཁྱེན་གྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ལོངས་སུ་ཆོག་པ་དེ་ཆགས་བསྡད་ཡོད་ཆོག་པ། དེ་ནང་བཞིན་གྱི་དེ་ནི་མེའོ་དཔེ་སྟོན་སློབ་གྲྭ་ཕ་གི་ལ་ཡ་བཙུགས་བཞག་ཡོད་པ་དེ་ཚོ་ཚང་མ་མ་འོངས་པ་ལ་ག་རེ་ག་རེ་དེ་གི་ཁ་ཅིག་གྲགས་ཡོང་གི་རེད། དེ་ཁོང་སློབ་གྲྭ་འདི་ག་ཅིག་ད་སྤུས་ཚད་ག་འདྲ་ཞིག་འདུག་ག་ག་ཟིག་གི་ཚད་དང་ལྡན་པ་ཆགས་ཀྱི་མེད། ད་དེ་ཚོ་བྱས་ཚུལ་དང་། ད་དེ་ནས་ཅིག་བོད་པ་གཅིག་ཀྱང་མ་ལུས་པ་ཚང་མ་ལ་ཡ་ཅིག་འབྲེལ་བ་ཆགས་བསྡད་ས་ཕན་ཐོགས་ས། རིན་པོ་ཆེ་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ཞུགས་བྱས། ང་ཚོའི་ད་ལྟ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་དང་ལྡན་པ་ཅིག་ཧྲ་ཏག་ཏག་འདས་པའི་ལོ་ལྔ་དྲུག་བདུན་སྔོན་ལ་ཡ་ཡོད་པ་དེ། ད་ད་ལྟའི་ཆར་ག་པར་སླེབས་བསྡད་ཡོད་ད། འདི་ང་ཚོས་དེ་རིང་གི་འཁྲུངས་སྐར་ཞུ་ས་དང་བཀའ་དྲིན་རྗེས་དྲན་ཞུ་ས་འདི་གི་བྱས་རྗེས་དང་མཛད་རྗེས་འདི་འདྲ་ཞིག་རེད། ཡིན་པ་ཡིན་ནའི་ད། ད་ལྟའི་གི་གནས་སྟངས་འདི་ལ་བལྟ་ཡོང་དུས་ག་ནས་ད་ག་རེ་ཆགས་སོང་། ད་རང་སྤྱི་ཚོགས་འདི་བཀའ་དྲིན་རྗེས་དྲན་ཞུ་སྟངས་འདི་རེད་རེད་ད། ཅིག་འཁྲུངས་སྐར་ཞུས་པ་ཡིན་ནའི་གི་གཞས་ཞབས་བྲོ་རེ་ཞིག་འཁྲབ། ཁ་ལག་རེ་ཞིག་ཟས་ཧ་གོ་ཕྱིན་འགྲོ་བཞག་ན་དེ་ནི་འདྲ་ཆགས་ཆགས་རེད། འདྲ་ཆགས་པོ་འགྲོ་སྟངས་ཅིག་རེད། ཁ་ཡོད་ལག་ཡོད་དོན་དག་ལ་ང་ཚོའི་གི་འདུག་ཞིག་མ་ཤོར་འགྲོ་ཡོད་པ་དེ་གཟབ་གཟབ་གཟིགས་གཟིགས་གནང་རོགས་བྱེད། ཚང་མ་ལ་རོ། འདི་ཞུ་ཡ་ཡིན། ད་དེ་ནས་མཐའ་དོན་འདི་ལ་ཡ་མང་པོ་ཞུ་ཡ་དེ་རིན་པོ་ཆེ་གིས་ད་མདོར་བསྡུས་ངས་ཞུས་པ་ཡིན་ན། ང་ཚོའི་རྐང་རྗེས་ལས་རིན་པོ་ཆེ་གི་བྱས་རྗེས་མང་གི་རེད། མཛད་རྗེས་མང་གི་རེད་ཞུས་པ་ཡིན་ན། ད་ཡིན་ནའི་གི་གལ་ཆེ་ཤོས་དེ་བཀའ་བློན་སྤྱི་འཐུས་ཀྱི་ཚོགས་གཙོ་གཅིག་གིས་དུས་ཡུན་གཉིས་གནང་བ་རེད། ལོ་10་རིང་། དེ་ག་ནང་བཞིན་གྱི་བཀའ་བློན་ཁྲི་པ་ལོ་གཉིས་གནང་བ་རེད། ལོ་གཉིས་ས་དུས་ཡུན་གཉིས་གནང་། ལོ་10་རིང་རེད། དེའི་སྐབས་སུ་ལ་ཡ་ད་ང་རང་ཚོའི་སྤྱི་ཚོགས་ག་འདྲས་ཆགས་བསྡད་ཡོད་རེད། བཙན་བྱོལ་སྒྲིག་འཛུགས་འདི་ཆ་བཞག་ན་ཕྱིའི་གི་མི་སྣ་ག་འདྲས་ཤིག་ཕེབས་པ་ཡིན་ནའི་གི་ཅིག་ངོམ་སུ་ཆོག་པ་དང་ཅིག་སྤོབས་པ་མཐོན་པོ་དེ་ལ་འདི་འདི་རེད། འདི་འདི་རེད་ཟེར་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད། ད་དེ་རིང་ཁ་སང་ངས་ག་རེ་མཐོང་གི་ཡོད་ཟེར་ཞུས་པ་ཡིན་ན། ཕལ་ཆེར་ད་མང་གཙོའི་ཀ་བ་གསུམ་ནས་ཆེས་མཐོའི་ཁྲིམས་ཞིབ་དེ་མེད་ཡོང་དུས་ག་ནས་ཕྱིའི་མི་ཞིག་ཕེབས་ཡོང་དུས་ག་ལ་ང་འགྲེལ་བཤད་ག་རེ་རྒྱག་དགོས་རེད་བསམ་གྱི་ཡོད། ང་ཚོའི་ཁྲིམས་དཔོན་ཚོ་གུང་སེང་ཕྱིན་ཞུ་དགོས་རེད། ཁྲིམས་དཔོན་ཚོ་ཡང་མིན་ན་ཅིག་ག་རེ་བྱེད་ད་ཅིག་འགྲེལ་བཤད་རྒྱག་དགོས་རེད་ད། ད་ག་རེ་རྒྱག་དགོས་ད། སྐྱེས་ཆེན་དམ་པ་རིན་པོ་ཆེ་བྱས། དེ་ནས་ཅིག་གིས་གོང་ས་མཆོག་གིས་དབུས་པའི་ང་རང་ཚོ་མི་རབས་རྒན་པ་ཚོ་གིས་དཀའ་ལས་བརྒྱབ་བྱས་ཧྲ་ཐག་ཐག་བཙུགས་བཞིན་ཡོད། ད་ག་པར་སླེབས་སོང་ད། ང་ཚོ་མི་ཐོག་ད་ང་ཚོ་གཅིག་གིས་ཡ་ཡ་དགོང་ཆེར་ཆེར་འགྲོ་གི་ཡོད་རེད། ང་ཚོའི་གི་འོག་མ་འདི་ཚོ་རྩིས་ག་རེ་བྱེད་དགོས་ད། ད་རེས་འདིར་ཕེབས་བསྡད་མཁན་ཚང་མར་ཞུ་ཡ་ག་རེ་གང་མེད་ད། ཐུགས་རྗེ་ཆེ། ཁྱེད་རང་ཚང་མ་འདིར་ཕེབས་རེད། བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ངས་ཕེབས་རེད་བརྒྱ་ཆ་1000་འདི་ཞུ་གི་ཡོད། ད་ཕེབས་མེད་མཁན་ཚོ་ཡིན་ན་དུས་ཚོད་དང་གནས་སྟངས་དང་མང་པོ་ཆ་ནས་ཁག་པོ་ཆགས་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ག་དུས་ཡིན་ནའི་སེམས་ལ་འདི་དྲན་རོགས་བྱེད། བཀའ་དྲིན་ཞུ་ས་དེ་སུ་རེད། མ་ནོར་བ་བྱེད། ང་རང་ཚོ། ཨ་ནི་ད་ལྟ་དབུ་མའི་ལམ་དུ་སྒང་ལ་སྐད་ཆ་བཤད་པ་ཡིན་ན་ང་ཞེ་པོ་ཅིག་གལ་ཆེ་ཡ་མེད་དེ། དབུ་མའི་ལམ་དཔེར་ན་ཞི་བདེ་སྲིད་རིན་པོ་ཆེ་ལྟ་བུ་ཆ་བཞག་ན་དབུ་མའི་ལམ་གྱི་ཤིང་རྟའི་སྲོལ་འབྱེད་ཞུ་བཞག་ན་འགྲིག་གི་ཡོད་རེད། དེ་ཡིན་དུས་ཀ་ནས་རིན་པོ་ཆེ་གིས་དཔེ་མི་སྲིད་མང་པོ་ཅིག་བཀའ་སློབ་གནང་བཞག་ཡོད་དབུ་མའི་ལམ་དང་འབྲེལ་བའི་སྐོར་ལ། དེ་འདྲའི་ཁྱེད་རང་ཚོས་གསན་གཟིགས་གནང་འདོད་ཡོད་པ་ཡིན་ན་དེ་རིང་ཁ་སང་དྲ་རྒྱ་སྤེལ་དགོས་རེད། དེའི་སྒང་ལ་གསན་གཟིགས་གནང་ཡ་གི་ནི་འབད་བརྩོན་གནང་རོགས་གནང་། ཨ་ནི། རིན་པོ་ཆེ་དགུང་ལོ་དཔེ་དགུང་ལོ་བགྲེས་པོ་དེ་འདྲ་ཕེབས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་གི་ད་དུང་ཡིན་ནའི་དུས་རྟག་ཏུ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དེ་ཚོ་ མ་འཆུག་པ་བྱས་ནས་ནི་སྒྲུབ་ཡ་ལ་ཡ་འབད་བརྩོན་གནང་དང་གནང་བཞིན་པ་རེད། དེ་ཡིན་དུས་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་མི་འདྲ་མི་འདྲ་སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་བྱས། ངས་དེ་རིང་མར་ཞུ་ཡས་འདི་གྲོས་ཚོགས་ནང་ལ་ཁ་སང་སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་པ་དེ་ལ་ཡ་ངེད་ཀྱིས་རིན་པོ་ཆེ་ལ་ཅིག་གི་སྲུང་སྐྱོབ་དང་རྒྱབ་སྐྱོར་ཞུ་བ་དང་ཅིག་རིན་པོ་ཆེ་ཅིག་ང་ཚོས་ཀྱི་སྲུང་སྐྱོབ་བྱེད་དགོས་ཡ་དེ་འདྲ་ཞུ་གི་མེད། སྤྱིར་བཏང་རིན་པོ་ཆེ་སྐྱེས་ཆེན་དམ་པ་དེ་འདྲ་ཞིག་ལ་ང་ཚོ་མི་ཉོན་མོངས་དུག་གསུམ་གྱི་ཆུ་དེ་ཡོད་ཅིག་གིས་ནག་པོ་བཟོ་ཡས་འབད་བརྩོན་བྱས་པ་ཡིན་ན་ཆགས་ཡག་པོ་ཡོང་གི་མ་རེད། ཆགས་ཐུབ་ཀྱི་མ་རེད། འདི་ལ་ང་ཚོས་སེམས་འཚབ་བྱེད་དགོས་ཡ་གལ་ཡོད་མ་རེད། ཡིན་པ་ཡིན་ནའི་རེད། བསམ་བློ་ག་རེ་འཁྱེར་དགོས་ལབ་ན། སེམས་ལ་ག་རེ་འཁོར་དགོས་ལབ་ན། སྤྱི་ཚོགས་ནང་མི་དེ་འདྲ་འདུག་ད། བཀའ་དྲིན་འདི་འདྲའི་ཆེན་པོ་བསྐྱངས་བཞིན་པའི་མི་གཅིག་ལ་ཡ། ད་ཡོ་བསྲང་བྱས་པ་འདི་ནོར་འཁྲུལ་རེད་ཟེར་ད། ཁྱེད་རང་གིས་ཡོ་བསྲང་བྱས་པའི་རྒྱུ་མཚན་བརྟེན་ནས་སྤྱི་ཚོགས་དཀྲུགས་སོང་། མ་ཉེས་ཁ་གཡོག་དེ་འདྲའི་ཤུགས་ཆེན་པོ་བྱས་དེ་ག་བ་ཡོད་ད། དེ་འདྲའི་བྱས་བསྡད་དུས་ག་ནས་ང་ཚོ་མི་མང་ལ་ངས་དེ་རིང་དེ་དང་དུས་ཚོད་འདི་ཡང་དགོངས་དག་ཡང་ཁོ་ཚོས་འགོར་གྱི་ཡོད་ན་ག་རེ་ཞུ་ཡིན་ཟེར་ན། དུས་ཚོད་འདི་གོ་སྐབས་ལེན་པའི་ཐོག་ནས་ང་རང་ཚོའི་སྤྱི་འཐུས་ནང་ལ་ཆ་བཞག་པ་ཡིན་ན་གྲོས་ཚོགས་ནང་ལ་གཅིག་གིས་དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ལ། གྲོས་ཚོགས་ནང་ལ་སྤྱི་འཐུས་གཞན་པ་ཡོད་རེད་བ། ཁོང་རྣམ་པས་ཀྱིས་ཅིག་དགག་པ་ཞིག་རྒྱག་དགོས་རེད་བ། ཡང་ཅིག་ང་ནི་བདེན་པ་རེད་བསམ་གྱི་ཡོད། བདེན་པ་རེད་ལ་ཁས་ལེན་བྱེད་ཀྱི་ཡོད་ཀྱི་རེད། རིན་པོ་ཆེ་ལ་དེ་འདྲའི་ནག་ཉེས་འཛུགས་བྱ་རྒྱུ་དེ། བདེན་པ་མིན་པ་ཧ་གོ་གི་ཡོད་ན། ཕར་སྐད་ཆ་བཤད་ཡོད་རེད་བ། སྤྱི་འཐུས་ང་ཚོ་མི་མང་གི་སྐུ་ཚབ་རེད་བ། མི་མང་གི་སྐུ་ཚབ་ཀྱིས་མི་མང་སྐུ་ཚབ་མ་བྱས་བྱས་ད་སྤྱི་འཐུས་ཀྱི་སྐུ་ཚབ་མི་མང་བྱས་ནས་བཤད་དགོས་ཡ་གནས་སྟངས་ཆགས་ཡོད་ད། སེམས་པ་སྐྱོ་བོ་ཞིག་འདི་ཡིན་དུས་ག་ནས་མ་འོངས་པ་ལ་ང་རང་ཚོ་ངས་ག་རེ་ཞུ་ཡས་ཟེར་ན། ད་འདི་དེ་རིང་ཁ་སང་དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་འཛམ་གླིང་ག་པར་བཞུགས་ནས་བོད་མི་གཟིགས་མཁན་ཚོ་ལ་ཡ་དམིགས་བསལ་གྱི་རྒྱ་གར་ལ་ཡོད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ཏོག་ཙམ་ད་ཅིག་ཆོས་བརྒྱུད་དང་ཁ་ཐུག་ཞུས་བཞག་པའི་མདོ་སྟོད་སྤྱི་འཐུས་དང་དེ་ནས་ང་རང་ཚོ་གི་བྱང་ཨ་རིའི་སྤྱི་འཐུས་བྱས་ཅིག་ཕྱག་ལས་ཁྱད་མཚར་ཞིག་ཡོད། ཕྱག་ལས་ཁྱད་མཚར་ཞིག་ཡོད། དེ་འདྲའི་ཕྱག་ལས་དེ་འདྲའི་ཞིག་གནང་བསྡད་རྒྱུ་དེ་ལ་ཡ། མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་དགུ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ཕར་ཕུད་པའི་དབུས་གཙང་སྤྱི་འཐུས་དགུ། ཁྱོན་བསྡོམས་མི་19་ཡོད་རེད། འདི་ནང་ནས་གཅིག་གིས་ཁ་གྲག་མ་སོང་བ། རིན་པོ་ཆེ་ལ་དེ་ནས་གཅིག་གིས་མ་ཉེས་ཁ་གཡོག་བྱས་སྐབས་ལ། འདི་གིས་ག་རེ་ཟེར་གྱི་ཡོད་རེད། སེམས་པ་དཔེ་སྐྱོ་བོ་རེད། དཔེ་མི་སྲིད་སེམས་པ་སྐྱོ་བོ་དང་། ཡིན་ནའི། ངས་ད་རེས་ཁོང་ཚོའི་ཚབ་བྱས་ནས་མར་ཞུ་གི་ཡོད་རེད་བ། ད་རིན་པོ་ཆེ་ལ་དེ་འདྲའི་གི་མ་ཉེས་ཁ་གཡོག་བྱས་ཡོང་དུས་ག་ནས་ང་རིན་པོ་ཆེ་སྲུང་སྐྱོབ་བྱེད་ཆེད་དུ་མེད་ད། ཡིན་ནའི་གི་མི་དེ་ཚོ་གི་བྱེད་སྟངས་འདི་གི་ང་ཚོའི་གི་རྩིས་དེ་སར་མི་དེ་འདྲ་བྱེད་ལ་ཡ་སྐྱེས་ཆེན་དམ་པ་དེ་འདྲ་བྱེད་དེ་འདྲ་བྱེད་དེ་དུས་ང་ཚོ་ཁོང་ཚོའི་གི་པགས་ཟེར་ཟེར་ཟེར་ཚར་ད་ཁྱེད་རང་ཚོ་མགོ་ཚོས་གི་ཡོད་རེད་བ། དེ་འདྲ་བྱེད་མཁན་མི་དེ་ཚོ་གི་ང་ཚོ་གཅིག་དཔུང་པ་རེ་བཞིན་པ་གཅིག་བཀྱག་བྱས་རུ་ཁག་བྱེད་ཀྱི་ཡོད་དེ་རོ། ཡིན་ནའི་དེ་འདྲའི་སྐད་ཆ་བཤད་དེ་ངས་མི་འདི་ཚོ་གིས་ང་ཚོ་ཁྱེད་རང་ཚོ་པར་རེ་ཟས་ཚ་བཏང་ས་ཡོད། མང་གཙོའི་སྤྱི་ཚོགས་ནང་ལ་ཡ་བཅའ་ཁྲིམས་བཟོ་མཁན་མི་གཅིག་ལ་ཡ་སྨྲ་བརྗོད་ཀྱི་རང་དབང་བཀག་ཡ་འབད་བརྩོན་བྱེད་ཀྱི་ཡོད་དུས་ག་ནས་གནས་ཚུལ་གང་ལེན་དགོས་རེད་ད། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། སྨྲ་བརྗོད་ཀྱི་རང་དབང་ལབ་དུས་ག་ནས་འདིའི་བཀག་ས་དེ་མི་དཀྱུས་མ་གཅིག་མ་རེད་ད། སྐྱེས་ཆེན་དམ་པ་དེ་འདྲ་གཅིག་ལ་ཡ་ཁྱེད་རང་རང་དབང་པ་ལ་བཀག་ཙམ་བསྡད་རོགས་བྱེད་ཟེར་བ་ད། རྩ་བ་ཉིད་ནས་ད་དེ་བྱས་ལ་ང་ཚོ་ཡི་ད་གཉིད་སད་དགོས་ད་གཉིད་སད་དགོས་མི་མང་གཉིད་སད་དགོས་རེད། ཞི་བ་འཁྲུག་པ་རྒྱབ་བཙན་ཟེར་གྱི་མེད་ངས། ཁ་ཕྱོགས་དེ་གང་འགྲོ་གི་འདུག་མི་དེ་ཚོ་དེ་འདྲའི་བཤད་པའི་སྐབས་ལ་མི་ག་ཚོད་ཀྱི་སྟེང་དུ་རྒྱུག་གི་འདུག་འདི་ཚོ་ང་ཚོ་མགོ་ཚོས་དགོས་རེད་ད། ཉི་མ་གཅིག་རུ་བ། ངས་ནམ་རྒྱུན་དཔེ་ཅིག་བཞག་བསྡད་ཡོད། གྲུ་དང་གྲུ་དཔོན་དང་གྲུའི་ནང་འགྲོ་མཁན་གྱི་འགྲུལ་པ། འདི་ཚོ་གསུམ་ཀར་དཔེ་བཞག་ནས་ངས་ཀྱི། གྲུ་འདི་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་རེད། གྲུ་དཔོན་དེ་༸གོང་ས་མཆོག་དབུས་པའི་གི་སྐྱེས་ཆེན་དམ་པ་ཟམ་གདོང་རིན་པོ་ཆེ་ལྟ་བུ་དང་དེ་ནས་ཅིག་ང་རང་ཚོ་གི་མཛད་གཙོ་རེད་པ། དེ་ནས་གྲུའི་ནང་གི་འགྲུལ་པ་དེ་ང་ཚོ་རེད། གྲུ་དང་གྲུ་དཔོན་ལ་སྐྱོན་དང་རྨས་སྐྱོན་བྱུང་བ་ཡིན་ན། སུ་མྱང་གི་རེད། རྒྱ་མཚོའི་དཀྱིལ་ལ་འགྲོ་བསྡད་པའི་སྐབས་ལ་ཚང་མ་མྱང་ཡ་རེད་མ་གཏོགས། སྐྱོན་བཏང་མཁན་མི་དེ་གི་རོ་ཁོ་རང་ཐར་ཡ་དེ་ལ་གལ་ཡོད་མ་རེད། གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད་ད། ཡིན་ནའི་མང་ཚོགས་ཀྱི་བསམ་བློ་ཆེ་རུ་མ་བཏང་བ་བྱས་གཅིག་གིས་ག་རེ་ཟེར་དགོས་རེད། ཁ་ཤས་ཅིག་གིས་ཀླད་པ་ཁྱད་མཚར་བོ་དེ་འདྲ་དཀྲུགས། འདིའི་སྐུ་དེ་ལ་ཡ་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་རུ་ཞེན་ཆེན། སྐྱེ་ས་དེ་ག་བ་སྐྱེ་ས་རེད་ད། ཁ་སང་ཀུན་བདེ་ལེགས་སྟག་འཚེར་རིན་པོ་ཆེ་དེ་ཕེབས་ཏེ་གསུངས་སོང་། ཉི་མ་གཅིག་ང་ཚོ་ད་དཀའ་ངལ་ཅིག་འཕྲད་ཡོང་ན་སུ་གཅིག་སྐྱོབ་ཐུབ་མེད་རྒྱུར་ཆགས་ཀྱི་རེད་ད། ག་ཅི་ཆགས་ཀྱི་རེད་གསུང་གི་ཡོད་རེད། གོང་ས་མཆོག་མ་བཞུགས་སྐབས་གནས་སྟངས་ཆགས། ད་འདི་སྐབས་ལ་སྐྱེས་ཆེན་དམ་པ་ཚོ་མེད་པ་ཆགས། སུ་ཡོད་ད། ང་ཚོའི་སྤྱི་ཚོགས་ནང་སུ་ཡོད་སྟོན་ད། ད་ཁྲིད་ཐུབ་མཁན་སུ་ཡོད་ད་ལ་ད། སྒྱེད་པོ་གཏིང་ཤོག་འདི་ང་། ད་དེ་རིང་གི་འཁྲུངས་སྐར་དང་དམིགས་བསལ་གྱི་དེ་སྐད་ཆ་དེ་གཉིས་ཏག་ཏག་ཞིག་བསྡད་ཀྱི་ཡོད་ན་མེད་ན། ཡིན་ནའི་ངེད་ཀྱིས་དེ་རིན་པོ་ཆེ་གི་དེ་ཤོག་ལྷེ་གསུམ་དང་ཕྱེད་ཀ་ལྷག་སོང་། འདི་ཀློག་པ་ལས་ངས་འདི་བཤད་པ་དེ་ངས་ཕན་ཐོགས་ཆེ་ཡོང་གི་རེད་བསམ་བྱས་ངས་ཞུས་པ་ཡིན། རིན་པོ་ཆེ་གི་མཛད་རྣམ་སྐོར་ལ་རྣམ་པ་ཚོ་དེ་ཡུ་ཊུབ་ལ་ག་ཚོད་པོ་གཟིགས་ཡས་འདུག་འོང་ད་དབུ་མའི་ལམ་གྱི་དེ་འདྲ་ཞིག་ད་ངས་ཤེས་ཀྱི་རེད་བསམ་པའི་དེ་ཅིག་ཁྱེད་རང་ཚོ་གི་རེ་བ་ཞིག་ད་དེ་འདྲ་གནང་རྒྱུ་མ་རེད། ཡིན་ནའི་ངས་བཤད་དགོས་ཡས་དེ་སྐབས་དང་དུས་དང་འཚམས་པའི་སྐད་ཆ་བཤད་ན་ཡག་གི་རེད་བསམ་སོང་། འདི་ཡིན་དུས་ག་ནས་ད་མང་པོ་ཆགས་སོང་། དགོངས་དག་ཨ་ནི་ཚང་མ་ལོ་ཡག་པོ་གསན་པ་ལ་ཐུགས་རྗེ་ཆེ། ཨ་ནི་མཐའ་དོན་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིན་པོ་ཆེ་ཨ་ནི་རྣམ་པ། བློ་གཏད་ཞབས་པད་བརྟན་པའི་སྨོན་ལམ། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདིའི་རྗེས་ལ་ད་ལྟ་ཀེག་ཕུལ་ཡས་ཀྱི་མཛད་རིམ་དེ་ཡིན། ཨ་ནི་ད་ལྟ་འབྲུག་པ་རིན་པོ་ཆེ་དང་ད་ལྟ་སྟག་ཤམ་སྤྲུལ་སྐུ་དང་མཁན་པོ་ལགས་རྣམ་པ། ཨ་ནི་ད་ལྟ་དེ་དགེ་བཤེས་ལགས་དང་ཆོས་ལགས་རྣམ་པ་ཚོ་ཡར་ཕེབས་རོགས་གནང་ཞེས་བྱས་ཀྱི།